རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་སྒྲ་སྙན་གླེང་མོལ་ལས་རིམ་ཡིན། ང་ལས་རིམ་གཙོ་སྐྱོང་བ་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་རྡོ་རྗེ་གླིང་དུ་རྟེན་གཞི་བྱས་པའི་བསྟན་འཛིན་འཇམ་དབྱངས་ལགས་ཡིན། ཁོང་ནི་ཐོག་མར་རྡོ་རྗེ་གླིང་གཏན་སློབ་ནང་སློབ་སྦྱོང་གནང་བ་དང་། དེ་ནས་ས་གནས་དེ་གའི་སེན་ཇོ་སེབ་མཐོ་སློབ་ནས་BA ཐོན་འདུག་ཁོང་ནས་ད་བར་གཟུགས་སྟོབས་སྦྱོང་བྱའི་འགྲན་བསྡུར་དབྱིན་སྐད་དུ་Body Building Contest མང་པོའི་ནང་ཞུགས་མྱོང་ཡོད་པ་དང་། བྱ་དགའ་ཡང་མང་དག་ཞིག་ཐོབ་ཡོད་པ་རེད། དེ་རིང་ང་ཚོས་བསྟན་འཛིན་འཇམ་དབྱངས་ལགས་སུ་ཁོང་གི་གཟུགས་སྟོབས་སྦྱོང་བའི་རྒྱུས་མངའ་དང་ཉམས་མྱོང་སོགས་ཀྱི་ཐོག་ལ་ཡང་བཀའ་མོལ་ཞུ་གི་ཡིན། བསྟན་འཛིན་འཇམ་དབྱངས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་འཇམ་དབྱངས་ལགས། ཐོག་མར་འདི་གསུངས་གནང་དང་། གཟུགས་སྟོབས་སྦྱང་ཡ་ལ་ཡ་དབྱིངས་འདི་ག་དུས་སླེབས་པ་ཡིན་ན། འདི་དབྱིངས་འདི་ག་འདྲས་བྱས་སླེབས་པ་ཡིན་ན། ལགས་འོང་། ད་ཐོག་མར་ང་གཟུགས་པོ་ད་སྦྱང་ཡ་གི་དབྱིངས་འདི་ག་དུས་སླེབས་རེད་ཞུས་པ་ཡིན་ན། ད་སྔོན་མ་སློབ་གྲྭ་སློབ་པའི་སྐབས་ལ་ཡ། སྤྱིར་བཏང་འདི་སྐབས་དེ་ལ་ཡ་ང་ཚོ་ཀ་རྡོར་སྒང་གསུམ་ནང་ལ་ཡ་ད་ཅིག་དབྱིངས་ཏོག་ཙམ་ཡོད་རེད་པ། ལགས་འོང་། འདི་སྐབས་ལ་ཡ་འདི་སྐབས་ལ་སྤུ་གུ་དེ་གས་དེ་འདྲའི་ལུས་རྩལ་རྩེ་བའི་སྐབས་ལ་ཡ་ཅིག་ཧ་ཞེ་པོ་ཞིག་ལས་ཀྱི་ཡོད། འདུག་འདུག་བྱས་བྱས་ད་སོ་སོ་ཡིན་ནའི་འདི་ནང་ལ་ཡ་ད་ག་ལེ་ག་ལེ་འཛུལ་བྱས་བྱས་ནས་འདུག་སེ་བྱུང་བ་རེད། ལགས་འོང་། ཨ་ནི་གཟུགས་སྟོབས་སྦྱང་ཡས་དེ་སྤྱིར་བཏང་ལུས་ཙམ་མ་ཡིན་པའི་ཨ་ནི་སེམས་ཁམས་བདེ་པོ་ཡོང་ཡས་ལ་ཨ་ནི་ཕན་ཐོགས་ཞེ་པོ་ཅིག་ཡོད་ཅེས་སྤྱིར་བཏང་བཤད་སྲོལ་ཡོད་རེད། ཨ་ནི་འདི་གཟུགས་སྟོབས་སྦྱང་ཡས་དེ་ཨ་ནི་སེམས་ཁམས་ལ་ཡ་ཨ་ནི་ཕན་ལུགས་ཕན་སྟངས་དེ་ག་འདྲ་ཡིན་མིན་དེའི་སྐོར་ལ་རོབ་གསུངས་གནང་དང་། ལགས་འོང་། ད་གཟུགས་པོ་དང་ག་ཞུ་དགོས་རེད། ལུས་དང་སེམས་ཟེར་དེ་གཉིས་ཀུན་ནས་ཁོ་རང་བྲལ་ཐབས་མེད་པའི་གི་ད་ག་ཟེར་དགོས་རེད། འདི་ཆགས་བསྡད་ཡོད་རེད་པ། འདི་ཡིན་ཙང་ནས་ད་ཅིག་གཟུགས་པོ་ཡག་པོ་ཡོད་པ་ཡིན་པ་ཡིན་ན་ཨ་ནི་སེམས་པ་ཡིན་ནའི་སྐྱིད་པོ་དང་བདེ་བ་ཡོང་གི་ཡོད་པ་དེ་ད་ཚང་མས་གི་མཁྱེན་གསལ་རེད་པ། ལགས་འོང་། དེ་ཡིན་ཙང་ནས་ད་སྤྱིར་བཏང་གི་ད་ཅིག་གཟུགས་པོ་ཟེར་མཁན་དེ་ཡག་པོ་ཡོད་པ་ཡིན་ན་ད་ལས་ཀ་ཆེ་ཆུང་ག་འདྲ་བྱས་པ་ཡིན་ན་ཡང་ཁོ་བྱེད་ཐུབ་ཡ་ཅིག་དང་ཅིག་ལས་ཀ་དོན་དག་སྒྲུབ་ཡ་རེད་པ་ལགས། ད་གཟུགས་པོ་ཟེར་མཁན་དེ་ཅིག་ག་རེ་ཞུ་དགོས་རེད། ད་ཅིག་ད་ཡག་པོ་མེད་པ་ཡིན་པ་ཡིན་ན། གཟུགས་པོ་ཐང་པོ་ཞེ་དྲག་མེད་པ་ཡིན་ན་ལས་ཀ་ཆེ་ཆུང་ག་འདྲ་ཡིན་པ་ཡིན་ནའི། ལས་ཀ་དཔེར་ན་ཆུང་ཆུང་ཅིག་བྱེད་དགོས་བྱུང་པ་ཡིན་ནའི་བསམ་བློ་ཐེངས་མ་10་བཏང་དགོས་ཡ་རུ་ཆགས་བསྡད་ཀྱི་ཡོད་རེད་པ་ལགས། དེ་ད་གཟུགས་པོ་ཟེར་མཁན་དེ་ད་དངོས་གནས་ཁོ་རང་ཡག་པོ་ཡོང་ཡ་དེ་དངོས་གནས་ཁོ་རང་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ལགས། གཟུགས་སྟོབས་ཀྱི་འགྲན་བསྡུར་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་རྩོད་དཔང་རྣམ་པ་ཚོས་ཨ་ནི་ཨང་ཀི་སྤྲད་སྟངས་དེ་ག་འདྲ་ཅིག་སྤྲད་གནང་གི་ཡོད་རེད། ལུས་སྦྱོང་བྱས་དེ་གི་ད་འགྲན་བསྡུར་དེའི་སྐབས་ལ་ཡ་རྩོད་དཔང་ཚོས་ཨང་ཀི་ག་འདྲ་སྤྲད་དགོས་རེད་ཞུས་པ་ཡིན་ན། ད་མི་དེ་གི་ད་ཅིག་གཟུགས་པོའི་གི་སྒྲོམ་གཞི་དང་། གཟུགས་པོ་སྒྲོམ་གཞི་ལ་དཔག་པའི་གི་ད་གཟུགས་པོའི་གི་ད་ཅིག་ག་རེ་ཞུ་དགོས་རེད། ད་ཨིན་ཇི་ཐོག་ལ་ཡ་མ་སལ་གི་ད་ཅིག་ཆེ་ཆུང་། ཨ་ནི་མ་སལ་ཆེ་ཆུང་ཡོད་པ་དེ་མ་སལ་དེ་ཏག་ཏག་ཁོ་རང་གཉིས་ཀའི་ཆ་སྙོམས་པོ་ཡོད་པ། གཡས་གཡོན་ཚང་མ་ཆ་སྙོམས་པོ་ཡོད་པ། ལག་པ་གཡས་པ་དང་གཡོན་པ་ཡིན་པ་ཡིན་ན་དེ་གཉིས་ཀའི་ཅིག་ག་རེ་ཞུ་དགོས་རེད། ད་ཅིག་ཆེ་ཆུང་མ་ཤོར་བ་ཏག་ཏག་ཁོ་རང་ཅིག་ག་རེ་ཞུ་དགོས་རེད། ཅིག་ད་སི་མེ་ཊི་རི་ཟེར་གི་རེད་པ་ལགས། ཅིག་པྲོ་པོར་ཤན་ཅིག་ཡག་པོ་ཅིག་དེ་འདི་ག་ཚང་མ་ལྟ་དགོས་པ་རེད་ཁོང་ཚོས་ལགས། ད་བསྟན་འཛིན་འཇམ་དབྱངས་ལགས་ད་དེ་འགྲན་བསྡུར་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ཞུགས་ནས་ཨ་ནི་བྱ་དགའ་གི་ག་ལ་གང་འཚམ་མང་པོ་ཞིག་ཐོབ་ཤག་དཔེར་ན་ད་ལྟ་མིས་ཊར་རྡོ་རྗེ་གླིང་རེད། ད་ག་ནང་བཞིན་པ་མིས་ཊར་ཀན་ཅན་ཇུང་ག། མིས་ཊར་ཧི་མ་ལ་ཡ། ད་ག་ནང་བཞིན་པ་མིས་ཊར་ཨིས་ཊརན་ཨིན་ཌི་ཡ། དེ་ཚོའི་ནང་ལོགས་ནས་ཨ་ནི་སྐད་གྲགས་ཆེ་ཤོས་དེ་ཨ་ནི་ག་རེ་ཞིག་ངོས་འཛིན་བྱེད་ཀྱི་ཡོད་ཡིན་ན། ད་ཅིག་བྱ་དགའི་དཀྱིལ་ནས་ད་ཅིག་ཆེ་ཤོས་འདྲ་པོ་ཞིག་ག་རེ་ག་གི་ཆགས་བསྡད་ཡོད་ཞུ་ན། ཉེ་ཆར་2012་ལོ་ལ་ཡ་རྒྱ་གར་གྱི་ད་ག་ཟེར་དགོས་རེད། རྒྱལ་ས་ཀོལ་ཀ་ཏ་ལ་ཡ་ཨིས་ཊརན་ཨིན་ཌི་ཡ་འདི་གི་ཊའི་ཊལ་འདི་ད་དུ་ཞིག་ང་ཚོ་ཐོབ་རེད་ལགས། འདི་ཐོབ་པའི་སྐབས་ལ་ཡ་ནམ་རྒྱུན་ཡིན་ན་ག་ཞུ་བ་ད་ཅིག་རྒྱ་གར་འདི་སྐབས་དེ་ལ་ཡ་རྒྱ་གར་ཟེར་མཁན་དེ་མི་འབོར་མང་པོ་ཡིན་ཙང་། འདི་ནང་ལ་ཡ་ད་མངའ་སྡེ་ཕལ་ཆེར་འགྲན་བསྡུར་ནང་ཞུགས་མཁན་མངའ་སྡེ་ཕལ་ཆེར་འདི་ནང་ལ་མངའ་སྡེ་བརྒྱད་ཙམ་ཡོད་རེད་ལགས། མངའ་སྡེ་བརྒྱད་དེ་གི་ནང་ལ་ཨིན་ཊར་སི་ཊེཊ་འདྲ་བོ་ཞིག་བརྩི་དགོས་རེད་པ་ལགས། འདི་གི་ད་འགྲན་བསྡུར་དེ་ང་ལ་ཡ་བྱ་དགའ་ང་ཐོབ་པ་རེད་ལགས། འདི་ད་ངའི་གི་ཆེ་ཤོས་འདྲ་བོ་ཞིག་ཡིན། དེའི་རྗེས་ལ་ཡ་ད་ལྟ་བསྟན་འཛིན་འཇམ་དབྱངས་ལགས་ཀྱིས་མཉམ་ཞུགས་གནང་པའི་ཨ་ནི་རྒྱ་གར་ཤར་ཕྱོགས་ཀྱི་ཨ་ནི་ག་ས་གཟུགས་སྟོབས་ཀྱི་འགྲན་བསྡུར་ཞིག་འདུག་དེའི་གི་ཨ་ནི་བརྙན་པར་དུམ་བུ་ཞིག་གཟིགས་རོགས་གནང་། Nine judges has given their verdict. 8, 8, 2, 9, 4. 2, 9, 4. 2, 9, 4. རྣམ་པ་ཚོ་ད་ལྟ་གོང་དུ་གཟིགས་པ་དེ་བསྟན་འཛིན་འཇམ་དབྱངས་ལགས་ཀྱིས་མཉམ་ཞུགས་གནང་པའི་ཨ་ནི་རྒྱ་གར་ཤར་ཕྱོགས་ཀྱི་གཟུགས་སྟོབས་འགྲན་བསྡུར་དེ་རེད། ཨ་ནི་བསྟན་འཛིན་འཇམ་དབྱངས་ལགས་འདི་གསུངས་གནང་དང་། གལ་སྲིད་གཟུགས་སྟོབས་སྦྱོང་བརྡར་བྱེད་ཀྱི་ཡིན་ན་ཨ་ནི་ཞལ་ལག་མཆོད་སྟངས་དེ་ག་འདྲས་རེད། ད་འདི་གཟུགས་སྟོབས་སྦྱང་ཡས་ལ་དངོས་གནས་སྔོན་མ་ཡིན་ན་ད་ང་རང་ཡིན་ནའི་འདུག་ད་ག་འདྲ་རང་བསམ་གྱི་ཡོད་ཅིག་གཟུགས་པོ་བཟོ་ཡས་ལ་ཡ་ཅིག་ད་ཕ་གི་ལུས་རྩལ་བྱེད་སའི་ཁང་པའི་ནང་ལ་ཡ་ཇིམ་ཟེར་གྱི་རེད་པ། འདི་ནང་ལ་ཕྱིན་བྱས་ད་ཅིག་ཡར་བཀྱག་ཡར་བཀྱག་པ་ཡིན་ན་གཟུགས་པོ་ཆགས་ཀྱི་ཡོད་པ་འདྲ་པོ་ཅིག་ང་རས་འདི་འདྲ་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་རྗེས་སུ་དེ་འདྲ་རེད་མི་འདུག་ཅིག་སྤྱིར་བཏང་གི་ད་ཁ་ལག་ཟས་སྤྱོད་བྱས་ཏེ་ཧ་ལས་པའི་དངོས་གནས་ཁོ་རང་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཡིན་ཞལ་ལག་མཆོད་པའི་སྐབས་ལ་ཡིན་ནའི་ཞལ་ལག་དེ་ག་ཞུ་དགོས་རེད། ཅིག་ད་གཙང་མ། ཅིག་ག་ཞུ་གཙང་མ་ཟེར་ན་ད་ཅིག་ཞལ་ལག་ག་རེ་ཡིན་པ་ཡིན་ནའི་དེ་ནང་ལ་ཡ་ད་ཞག་རྩི་མེད་པ་འདྲ་བོ་ད་ཅིག་མང་ཆེ་ཅིག་བཙོས་ནས་ཅིག་ད་ཅིག་བོ་ཡིལ་དང་དེ་འདྲའི་ག་ཞུ་དགོས་རེད། ད་རླངས་བཙོས་བརྒྱབ་པ་ཡོད་པ་དེ་འདྲའི་སི་ཊིམ་བྱས་པ་དེ་འདྲའི་ མང་དག་མཆོད་དགོས་ཀྱི་འདུག་ལབ་འོང་། ཨ་ནི་འདི་སྒང་ལ་ཡ་ད་ཅིག་པྲོ་ཊིན་ད་འདི་སྒང་ལ་ཡ་མཆོད་ཡ་ད་པྲོ་ཊིན་ད་ཡོད་རེད་བ། ཅིག་པྲོ་ཊིན་དང་ཀརབ་སི་དང་ད་འདི་ནང་ནས་ད་ཅིག་གང་ཕེཊ་འདི་གང་ཉུང་ཉུང་ཅིག་མར་བཅག་བྱས་ནས་མཆོད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལབ་འོང་། ད་གཟུགས་སྟོབས་སྦྱང་ཡའི་སྐབས་ལ་ཡ་ཐོག་མར་གཟུགས་སྟོབས་རྒྱས་པའི་སྐབས་ལ་དཀའ་ལས་དེ་ཨ་ཅང་བརྗོད་མེད་རེད་དེ། ད་དེ་ལས་དཀའ་ལས་ཁག་ཁག་ཅིག་སྤྱིར་བཏང་ག་རེ་མཐོང་གི་འདུག་ཟེར་ནས་ཞུས་པ་ཡིན་ན། ད་ལྟ་དེ་གཟུགས་སྟོབས་རྒྱས་པ་དེ་ད་དཔེ་ཉར་ཚགས་བྱས་ཏེ། དེ་ཨ་ནི་ལོ་མང་པོ་ཅིག་ལ་དཔེ་ཁོ་རང་ཨ་ནི་དཔེ་ཁོ་དུས་ཚོད་དུས་ཚོད་ཕར་སྐྱོང་ནས་ཉར་ཚགས་གནང་ཡ་དེ་འདི་ག་འདྲ་ཞིག་གནང་གི་ཡོད་ཡིན་ན། ལགས་རེད། ད་ཅིག་གཟུགས་པོ་ཞིག་ད་སྤྱིར་བཏང་གཟུགས་པོ་བཟོ་ཡ་ཟེར་མཁན་དེ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ནའི་གཟུགས་པོ་བཟོས་པ་ལས་ད་ལྷག་ག་དཀའ་ལས་ཁག་ག་ག་རེ་ཡོད་ཟེར་ན། ད་དེ་ཉར་ཚགས་བྱས་དེ་ར་མེན་ཊེན་བྱས་དེ། ལགས་རེད། དེ་ཡིན་དུས་ཙང་ནས་ད་དེ་ཉན་ཏན་འདི་བྱས་དེ་ལ་ཡ་ད་དུས་རྒྱུན་དུ་རྟག་པར་རེད་ཤག་ད་ཅིག་ལུས་རྩལ་མ་ཆད་པ་རྩེ་དགོས་ཡ་ཅིག་དང་། དུས་རྒྱུན་དུ་ནས་ད་ཁ་ལག་ཟ་དུས་ཙང་ནས་ཡ་ཁ་ལག་ཟས་བཅུད་དེ་གའི་པུ་ར་ཅིག་མི་གཞན་པ་ནང་བཞིན་མིན་པའི་གི་ད་ཅིག་ཟས་བཅུད་དེ་གའི་ཚང་མ་ཅིག་ཏག་ཏག་ད་དེ་ལ་ཡ་ཅིག་ད་ཁྲིམས་ཞིབ་ཅིག་དགོས་ཀྱི་ཡོད་ལབ་འོང་། ད་མི་ཤེས་ནས་སྤྱིར་བཏང་གི་ད་ལས་ཀ་ག་རེ་བྱས་པ་ཡིན་ན་སྒྲིག་ཁྲིམས་མེད་པ་ཡིན་ན་ཁོ་ཡོང་ཡ་ཡོད་མ་རེད་པ། དམིགས་བསལ་གྱི་ད་འདི་ག་རེ་ཟེར་ང་ཚོའི་གི་ད་རྩེད་མོ་འདི་ནང་ལ་ཡ་ད་སྒྲིག་ཁྲིམས་འདི་དངོས་གནས་ཁོ་རང་རྩེད་མོ་གཞན་དག་ལས་ལྷག་ག་ཅིག་ད་དེ་ག་ཆུ་ཚོད་གཅིག་གཉིས་མིན་པ་བྱས་རེད་པ། འདི་སྒང་ལ་ཡ་ག་རེ་ཞུ་དགོས་རེད། ད་ཅིག་ཟླ་བ་དང་ཟླ་བ་ལོ་དང་ལོ་བསྟུད་ནས་ད་སོང་ད་སྒྲིག་ཁྲིམས་ཚོ་བཟུང་བསྡད་ཆགས་བསྡད་དགོས་རེད་པ་ལབ་འོང་། ཙང་འདི་དངོས་གནས་ཁོ་རང་ད་ཅིག་ཉར་ཚགས་བྱས་ཏེ་དངོས་གནས་ཁག་པོ་ཞེ་དྲག་ཡོད་རེད་ལབ་འོང་། ཨ་རེད། ཉིན་རེ་ཉིན་རེ་ག་རེ་ག་རེ་གནང་གི་ཡོད་པ་ཅིག་དང་གཟུགས་པོ་ཉར་ཚགས་བྱས་ལ་ཡ་དེ་ཏིག་གསུངས་ན་ད་ལབ་འོང་། ལགས་འོང་། ད་སྤྱིར་བཏང་གི་གཟུགས་པོ་ཉར་ཚགས་བྱེད་ཡ་ལ་ག་རེ་བྱེད་དགོས་པ་རེད་ཟེར་ན། ད་སྤྱིར་བཏང་གི་ད་མི་ཞོགས་ཀས་ཡར་ལངས་པ་དང་ཅིག་ད་གྲོད་ཁོག་སྟོང་པ་ཡར་ལངས་པ་དང་ལམ་སང་ཁོ་རང་ད་ཅིག་པྲོ་ཊིན་ཟེར་ད་སྤྱིར་བཏང་གི་ཁ་ལག་གཞན་པ་མིན་པའི་གི་ད་ཅིག་དེ་རིང་ཁ་སང་ད་ཅིག་ལྷན་རྒྱས་ཚོ་ཕ་གི་ཨ་མེ་རི་ཀ་ནང་ལ་ཡ་ད་མང་པོ་ཞིག་ཡོད་རེད་པ་ལབ་འོང་། དེ་འདྲའི་པྲོ་ཊིན་གི་དེ་འདྲའི་འདི་མར་མཆོད་ཡ་བྱས། ཨ་ནི་འདིའི་རྗེས་ལ་ཨ་ནི་ལུས་རྩལ་རྩེ་གནང་ཡ་བྱས། ལུས་རྩལ་མ་རྩེ་སྔོན་ལ་ཡང་ཅིག་པྲི་ཝོརཀ་ཨའུཊ་མིལ་ཟེར་གི་རེད་པ། པྲི་ཝོརཀ་ཨའུཊ་མིལ་ནང་ལ་ཡ་ད་ཅིག་ཀར་བོ་ཧའི་ཌེ་རེཊ་འདྲ་པོ་དང་དེ་འདྲའི་ད་ཅིག་འབྲས་རིགས་དང་ཨ་ལུའི་རིགས་སོགས་དེ་འདྲའི་ད་མཆོད་ཡ་དེ་བྱས། ཨ་ནི་འདིའི་རྗེས་ལ་ལུས་རྩལ་རྩེ་གནང་བྱས། ལུས་རྩལ་རྩེ་ཚར་བའི་རྗེས་ལ་ཡང་འགོ་ནས་ད་ཅིག་པོ་སི་ཝོརཀ་ཨའུཊ་མིལ་ཟེར་གི་རེད་པ་ལབ་འོང་། དེ་འདྲ་མཆོད་ཡ་བྱས། ཨ་ནི་ད་ཅིག་ཞལ་ལག་དེ་ཡིན་པ་ཡིན་ན་ད་ཅིག་སྔོན་མ་ཡིན་ན་ཞལ་ལག་མཆོད་པའི་སྐབས་ལ་ཡ་three big meals ཟེར་གི་ཡོད་རེད་པ། ཞོགས་ཀས་ཞོགས་ཇ་བྱས། བྷི་རེག་ཕ་སི་བྱས། ཨ་ནི་དེ་ནས་ཉིན་གུང་ཞལ་ལག་བྱས། ཨ་ནི་དགོང་དག་གི་ད་ཅིག་ཌི་ནར་དགོང་དག་ཞལ་ལག་བྱས་རེད་པ། ད་ང་ཚོས་ཁ་ལག་ཟ་བའི་སྐབས་ལ་དེ་འདྲ་གི་ནི་ཡོད་མ་རེད། གང་ཡིན་ཟེར་ན་ད་ང་ཚོས་ཁ་ལག་ཟ་བའི་སྐབས་ལ་ཡ་ད་ཅིག་ཁ་ལག་དེ་བེད་ཁོ་རང་ད་དུས་གསུམ་མིན་པ་བྱས་དུས་ད་དྲུག་བདུན་དེ་འདྲ་ཟ་དགོས་ཀྱི་ཡོད་རེད་ལབ་འོང་། ད་འདི་ཟ་བའི་སྐབས་ལ་ཡིན་པ་ཡིན་ན་ད་ཅིག་ཁ་ལག་འདི་གས་ཅིག་ག་རེ་ཞུ་དགོས་རེད། ཆུ་ཚོད་གཉིས་གཉིས་གསུམ་གསུམ་ནང་ལ་ཡང་ཡང་སེ་ཟ་བསྡད་ཅིག་ཨ་ནི་ཟ་བའི་སྐབས་ལ་ཡིན་ནའི་མང་པོ་ཞེ་དྲག་མེད་པ་བྱས་རེད་པ། ཨ་ནི་ཅིག་ཁ་ལག་ཉུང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 ་། ཨ་ནི་འདི་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ཁ་ལག་མང་པོ་ཟས་པ་ཡིན་ན་ཁ་ལག་ད་འགྱུར་ཡ་ག་ཚོད་འགྱུར་དགོས་ན་འདི་འགྱུར། ཨ་ནི་ལྷག་པ་འདི་གས་ཁོ་ག་ལེ་ག་ལེ་བྱས་ནས་ཁ་ཚིལ་ལུ་འགྱུར་འགྲོ་གི་ཡོད་ཙང་། ཨ་ནི་བྱས་ཙང་ཁོ་ཁ་ལག་མང་པོ་མ་ཟ་རྒྱུ་མཚན་འདི་རེད་ལབ་འོང་། ཨ་ནི་དེ་བྱས་ན་འདི་གསུངས་ན་ད་ལྟ་བསྟན་འཛིན་འཇམ་དབྱངས་ལགས་ཕ་གི་རྡོ་རྗེ་གླིང་ལ་ཡ་བཞུགས་བཞུགས་རིང་ག་ད་ཕ་གི་ས་གནས་ད་ག་རང་གི་ཨ་ནི་མི་སི་ཊར་རྡོ་རྗེ་གླིང་གི་ད་ལྟ་འདི་འགྲན་བསྡུར་འདིའི་ནང་ལོགས་ལ་ཐེངས་མང་པོ་ཐོབ་གནང་འདུག་བ་ལ། ད་རྡོ་རྗེ་གླིང་ཁྲོམ་ལྟ་བུ་འགྲོ་དུས་ཡང་འདི་གནས་ཆུང་བུ་མོ་འདི་ཚོ་ལྕགས་ཟམ་བཟོ་གི་ཡོད་ད་ལ། ད་དེ་འདྲ་ད་ཡོད་མ་ལོང་། བྱས་ཙང་བུ་མོ་ཚོ་ཡིན་ན་ཅིག་ཞེད་ཀྱི་འདུག་ཨ་ལོང་། ད་འོ་གཟུགས་པོ་ཞེ་ན་ཚོ་ཞུ་འདུག་ཟེར་རེད་ལ། རེད་བ། ད་བུ་ཚོ་ཡིན་ན་ཅིག་ད་ཁོ་གཟུགས་པོ་རྫིག་པོ་འདུག་ཟེར་ནས་བྱས་ཙང་བུ་འདི་གས་མ་ག་ཞུ་དགོས་རེད། ཅིག་མང་ང་ཨེཌ་མ་ཡར་བྱེད་ཀྱི་འདུག་ཨ་ལོང་། ཅིག་དགའ་པོ་བྱེད་མཁན་མང་ང་འདུག་བུ་ལ། བུ་མོ་ལས་བུ་མང་ང་འདུག་ལགས་རེད་ལགས་རེད། ལགས། དེ་བསྟན་འཛིན་འཇམ་དབྱངས་ལགས་ལགས། དེ་ཏག་ཏག་གསུངས་སོང་། ད་ལྟ་དེ་ཕོ་གསར་ཚོའི་ནང་ལོགས་ལ་སྤྱིར་བཏང་ག་ལ་གཟུགས་སྟོབས་བཟོ་ཡ་ལ་དབྱིངས་དེ་ཞེ་པོ་ཞིག་འདུག་བ་ལ། ང་གཟུགས་པོ་བཟོ་གི་ཡིན་ཟེར་ནས། ཡིན་ནའི་ད་ང་ཚོས་དེ་ཡོང་གི་མི་འདུག་བ་ལ། དེ་མ་ཡོང་ཡ་གི་རྒྱུ་མཚན་གཙོ་བོ་ག་པར་ཐུག་གི་ཡོད་ཡིན་ན། ད་དེའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་ད་ལྟ་ག་ནས་གསུངས་ཡ་དེ་ང་ཚོས་ང་རྟག་པར་བཤད་བསྡད་ཀྱི་ཡོད་ཟེར་བ། གང་ཡིན་ཟེར་ན་ད་འདི་ན་ང་ཚོ་ས་ཆ་ནང་ལ་ཡ་དཔེར་ན་ཆ་བཞག་ན་རྡོ་རྗེ་གླིང་སོགས་ས་ཆ་ས་ཁུལ་ནང་ལ་ཡ་ཇིམ་མང་པོ་ཞེ་དྲག་ཡོད་རེད་བ་ལ། ཇིམ་མང་པོ་ཇིམ་ཚང་མའི་ནང་ལ་ཡ་ད་ལུས་རྩལ་རྩེ་མཁན་དཔེ་ཁེངས་བསྡད་ཡོད་རེད། དེ་ནས་གཟུགས་པོ་བཟོ་མཁན་ད་ཅིག་ཡག་པོ་ཡོད་ཆགས་མཁན་ཚེ་མཁན་ཅིག་ད་རེ་ཟུང་རེ་ཟུང་མ་ཞིག་ཡོད་མ་རེད། ད་འདི་ག་རེ་ཟེར་ན་ད་སོ་སོ་སྒྲིག་ཁྲིམས་སྲུང་མ་ཐུབ་པའི་རྐྱེན་གྱིས་གཅིག་བྱས། གཉིས་ནས་ད་སོ་སོ་ཁ་ལག་ད་ཅིག་ཁ་ལག་འདི་ཟས་བཅུད་དེ་ཡག་པོ་བྱེད་མ་ཐུབ་པའི་རྐྱེན་གྱིས། ད་འདི་ག་སོར་རྐྱེན་ཆེ་ཤོས་དེ་རང་ཆགས་བསྡད་ཡོད་ལགས། ད་འདི་ག་ཞུ་ན་ག་ཡང་ཅིག་ང་ཚོ་གཞོན་སྐྱེས་ཙམ་མིན་པའི་གི་ད་ཅིག་ང་ཅིག་ང་ཚོའི་དགུང་ལོ་བགྲེས་པ་ཚོ་མི་རྒན་པ་ཚོ་ལ་ཡིན་ན་ཅིག་ང་ཞུ་འདོད་བྱུང་བ་རེད་པ། ཅིག་ད་ཁོ་རང་ཚོ་ད་ཅིག་ད་ནི་དེ་འདྲའི་གི་ད་ཅིག་ཇིམ་དང་དེ་འདྲའི་ནང་ལ་ཡ་ལུས་སྦྱོང་ཁང་ནང་ལ་ཡ་ཕེབས་ཐུབ་ཀྱི་མ་རེད། ཡིན་ནའི་ད་ཅིག་ང་ཚོའི་གི་ད་ཅིག་དགུང་ལོ་བགྲེས་པ་ཚོ་དེ་འདྲའི་ལ་ཡ་ཅིག་དོ་སྣང་ཞེ་དྲག་གནང་ཐུབ་ཀྱི་མི་འདུག་ག་ལགས་རེད། ད་ང་རང་ག་རེ་ཞུ་དགོས་ས་ལགས་འོང་། དེ་ཞུ་ཡ་ག་རེ་ཡིན་ཟེར་ན་ཅིག་ད་ཡིན་གཅིག་མིན་གཅིག་ལུས་རྩལ་གནང་ཡ་དེ་དཔེ་མ་སྲིད་ད་གཞོན་སྐྱེས་ཙམ་མིན་པ་གི་ད་རྒན་པ་ཚོ་ལ་ཡ་དམིགས་བསལ་གྱི་ད་ལུས་རྩལ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག་རེད་པ། ཨ་ནི་ཅིག་ལུས་རྩལ་གནང་པའི་སྐབས་ལ་ཡ་ད་ང་རང་གི་ད་ཅིག་ཞུ་ཡ་ག་རེ་ཡིན་ཟེར་ན། དགུང་ལོ་བགྲེས་པ་ཚོ་ད་ཅིག་ཞོགས་ཀས་སྔ་པོ་ཡར་བཞེངས་བྱས་ནས་ད་ཅིག་ཝོག་ལ་ཕེབས་ཡ་རེད་པ། གོམ་བགྲོད་ལ་ཕེབས་ཡ་བྱས། ཨ་ནི་གཡས་གཡོན་དེ་བ་ལ་ཡ་མཆོད་རྟེན་འདྲ་པོ་དང་ཡང་ན་དགོན་པ་འདྲ་ཡོད་ན་དེ་འདྲ་ལ་ཡ་ཞག་སྐོར་ཕེབས་ཡ། ཞག་སྐོར་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་ཅིག་ཞག་སྐོར་ཕེབས་ཙ་ན་ཅིག་ད་གོམ་པ་ཅིག་ག་ལེ་ག་ལེ་མིན་པ་ཅིག་ག་ལེ་ཏིས་མགྱོགས་སུ་ཕེབས། ཨ་ནི་འདིའི་རྗེས་ལ་ཡ་ནང་ལ་ཡ་ཕེབས་པའི་སྐབས་ལ་ཡ་ལམ་སང་ཁོ་རང་ཅིག་ནང་ལ་ཡ་ཅིག་རྐྱང་ཕྱག་བཏང་ན་ཡ་འདི་ཚོ་ཚང་དངོས་གནས་ཁོ་རང་ད་ཅིག་གོ་ཉེས་ཆོད་ཆགས་བསྡད་ཀྱི་འདུག་ག་ལགས། ལགས་རེད་ལགས་རེད། ཨ་ནི་ཅིག་དེ་རྐྱང་ཕྱག་ཟེར་དེ་དཔེ་མ་སྲིད་པའི་ང་རང་དོ་སྣང་ཞེ་པོ་བྱས་ཡིན་ཏེ། འདི་གཟུགས་པོ་གང་ཟག་ལ་ཡ་ཅིག་ལུས་རྩལ་རག་འགྲོ་གི་འདུག་འདི་རྐྱང་ཕྱག་ཟེར་དེ། ལགས་རེད། ཨ་ནི་སྐུ་གཟུགས་པོ་ལ་ཡ་ཅིག་ཕན། ཨེ་ནས་རེད་གི་ད་ང་ཆོས་དང་འབྲེལ་བ་ཡོད་དུས་ཙང་ནས་འདི་གོ་ག་རེ་ཞུ་དགོས་རེད། ཅིག་གོ་ཉེས་སྤྱོད་ཆགས་ཀྱི་འདུག་བསམ་གྱི་འདུག་ལགས་འོང་། ལགས་རེད་ལགས་རེད། འདི་གནང་ཐུབ་པ་ཡིན་ན་ཅིག་སྐུ་གཟུགས་ལས་ལགས་འོང་། དེ་འཇམ་དབྱངས་ལགས་ཀྱིས་ནམ་རྒྱུན་ག་ས་དེ་རྒྱུན་སྐྱོང་གནང་པའི་ཡང་ཕ་གི་ཇིམ་ཅིག་ཡོད་རེད་བ་ལ། ཇི་ལྟར་དེ་ལུས་རྩལ་རྩེ་གི་ཕ་གི་ལ་ག་ས་ལགས་འོང་། འདི་སྐོར་ཕིག་གསུངས་ན་ད་འདིའི་ནང་ལོགས་ལ་ཡ་ཨ་ནི་དེ་ཚོགས་མི་དང་མ་སོགས་ག་ཚོད་ཅིག་ཡོད་ཡིན་ན་ད་ལྟ། ལགས་འོང་། ད་ང་ཕ་གི་རྡ་ས་གླིང་ལ་ཡ་ཅིག་ངས་ཇིམ་བཙུགས་ཡོད་ལགས་འོང་། ད་ཇིམ་དེའི་མིང་ལ་ཡ་ད་བསྟན་འཛིན་ཇིམ་ཟེར་ཞིང་མིང་དེ་ཚོ་བཞག་བཞག་ཡོད། ད་བསྟན་འཛིན་ཇིམ་ཟེར་མིང་དེ་བཞག་དགོས་རྒྱུ་མཚན་ག་རེ་ཡིན་ཞུས་པ་ན། ད་དེ་བསྟན་འཛིན་ཟེར་ཡ་དེ་ཅིག་ང་ཚོའི་བོད་པའི་གི་ད་མི་རིགས་ནང་ལ་ཡ་བུ་ཡིན་ནའི་བུ་མོ་ཡིན་ནའི་མང་ཆེ་ཅིག་གི་མིང་ནང་ལ་ཡ་བསྟན་འཛིན་ཟེར་དུས་ཙང་ནས་འདུག་ད་ཇིམ་དེ་གི་མིང་དུ་བལྟས་པ་ཙམ་གྱིས་ད་ཅིག་བོད་པའི་གི་ཇིམ་ཡིན་པ་གི་ངོ་མཚོན་དགོས་ཡ་ཅིག་ལགས་རེད་ལགས་རེད། འདུག་ཆགས་ཀྱི་རེད་བསམ་འདུག་ཞུས་ནས་ལགས་འོང་། འདུག་ཆགས་ཡོད་ལགས་འོང་། འདི་ནང་ལ་ཡ་ད་མི་ཕལ་ཆེར་200་ལྷག་ཙམ་ཡོད། འདི་ནང་ལ་ཡུལ་མི་དང་ཅིག་ང་རང་ཚོའི་ག་ཞུ་དགོས་རེད་ཅེ་ན་འདི་པ་ག་ཞུ་དགོས་རེད། རྡོ་རྗེ་གླིང་ནང་ཁུལ་ནང་ལ་ཡ་ད་བོད་པའི་གི་ཕོ་གསར་ཨ་ནི་མོ་གསར་དེ་འདྲ་མང་དག་བྱུང་གི་ཡོད་ལགས་འོང་། ཨ་ནི་དེ་བྱས་ན་འདི་གསུངས་ན་ད་དེང་སང་ང་ཚོའི་གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་ད་བས་ད་ལུས་སྦྱོང་བྱེད་ཡས་ཀྱི་དབྱིངས་འདི་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོང་རྣམ་པ་ཚོའི་ཆེད་དུ་ལ་ཨ་ནི་ཐོག་མར་ལུས་སྦྱོང་མ་བྱས་གོང་ལ་ཡ་ཨ་ནི་ག་ས་སྔོན་འགྲོའི་གི་ད་འདི་ལས་རིམ་སྦྱོར་བ་འདི་ག་འདྲ་ག་འདྲ་འདི་གསུངས་ན་ད། ལགས་འོང་། ད་དེ་ག་ཞུ་དགོས་རེད། ད་དེ་རིང་ཁ་སང་གཞོན་སྐྱེས་ཚོ་ལ་ཡ་ད་ཅིག་ག་རེ་ཞུ་ཡ་ག་རེ་འདུག་ཟེར་ན། ད་ཅིག་ལུས་རྩལ་མ་རྩེ་སྔོན་ལ་ཡ་ཅིག་འདི་ལུས་རྩལ་འདི་གི་སྐོར་ལ་ཡ་ད་མཁྱེན་ཡ་དེབ་ཀློག་ཡ་རེད་བ། ཅིག་ལུས་རྩལ་གནང་པའི་སྐབས་ལ་ཡ་ག་རེ་ག་རེ་མཆོད་ཡ་རིགས་ཞལ་ལག་མཆོད་ཡ་རིགས་ག་རེ་ག་རེ་མཆོད་དགོས་ཀྱི་འདུག་འདི་ག་ཚང་མ་ཡག་པོ་ཞིག་མཁྱེན་པ་ཡིན་ན། ཡག་པོ་ཞིག་མཁྱེན་པ་ཡིན་ན་འདི་རྗེས་ལ་ཨ་ནི་ག་ཞུ་དགོས་རེད། ཅིག་ད་ཕ་གི་ནང་ལ་ཕྱིན་པ་ཡིན་པ་ཡིན་ནའི་ཅིག་སོ་སོ་གི་ཅིག་ད་ཤེས་རྒྱུ་དེ་ག་ཕ་ནས་ཚུར་བསླབ་ཡོང་དུས་ཙང་ནས་འདི་ལ་དོ་སྣང་ཅིག་དམིགས་བསལ་གྱི་མང་ང་སླེབས་ཡོད་རེད་བ་ལགས་འོང་། དང་པོ་རང་ནས་ག་འདྲ་མགོ་མ་ཚོས་ཕ་གིར་ཕྱིན་དུས་ཙང་ནས་ཅིག་ཕ་གི་ནང་ལ་ཡ་ཅིག་ཕྱིན་པ་ཡིན་ན་ཅིག་འཚེར་པོ་འདྲ་པོ་ཞིག་རེད་བ་ལགས། ཅིག་ཕྱིན་དུས་ཙང་ད་ཅིག་ཞལ་ལག་ཅིག་ད་འདི་རྗེས་ལ་ཡ་ད་ཅིག་ག་རེ་སླེབས་དགོས་ཟེར་ན། ཞལ་ལག་མཆོད་སྟངས་དེ་སླེབས་དགོས་རེད་བ། ཞལ་ལག་མཆོད་སྟངས་དེ་དང་པོ་རང་ནས་ཅིག་ཞལ་ལག་དེ་ཅིག་ག་རེ་ཞུ་དགོས་རེད། ཅིག་ཞེ་པོ་ཅིག་ད་བཀག་སྡོམ་བྱས་ཞེ་པོ་ཅིག་ཌའེཊ་སི་ཊྲིག་ཞེ་པོ་ཅིག་མ་གནང་པ་བྱས། ག་ལེ་ག་ལེ་བྱས་བྱས་ནས་ཉིན་རེ་ཉིན་རེ་བཞིན་ག་ལེ་ག་ལེ་བྱས་ནས་ཨ་ནི་ག་རེ་ཞུ་དགོས་རེད། ཞལ་ལག་གི་ཟས་སྤྱོད་དེ་ཚོ་གནང་ཡས་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སེ། ཨ་ནི་བསྟན་འཛིན་འཇམ་དབྱངས་ལགས་ད་ལྟ་ཕ་གི་ལ་ཡ་འགྲན་བསྡུར་མང་པོ་ཞིག་ནང་ལོགས་ལ་ཡ་ཞུགས་ཤག་འགྲན་བསྡུར་མང་པོ་འདི་ཨ་ནི་ས་གནས་ཀྱི་མི་རིགས་རེད། ད་ག་ནང་བཞིན་པ་ད་མི་རིགས་ཁག་མང་པོ་ཞིག་ནང་ལོགས་ལ་ཡ་ཞུགས་ཀྱི་ཡོད་རེད། འགྲན་བསྡུར་འདི་ཐོབ་པའི་སྐབས་དུ་ལ་ཡ་ཨ་ནི་ང་ཚོ་བོད་རིགས་མང་པོ་ཅིག་གིས་ཡང་མཇལ་དར་དེ་འདྲ་འཁྱེར། ཨ་ནི་བསྟན་འཛིན་འཇམ་དབྱངས་ལགས་ལ་ཡ་བཅར་བྱས་ནས་ཡང་མཇལ་དར་དེ་འདྲ་གཡོག་བྱས་གཡོག་དེ་འདྲའི་སྐུ་པར་དེ་འདྲ་མང་པོ་ཅིག་ང་ཚོས་མཐོང་ཡས་འདུག་དེ་འདྲའི་བས་ང་རང་ཚོ་བོད་རིགས་ཚོས་ཨ་ནི་དམིགས་བསལ་གྱིས་ཨ་ནི་ཁྱེད་རང་ལ་ཡང་ད་བཅར་དུས་ཙ་ནས་ཨ་ནི་དེའི་ཚོར་བ་ག་འདྲ་ཞིག་འདུག་ལགས། ལགས་འོང་། ད་སྤྱིར་བཏང་གི་ད་འདི་ག་ཞུ་དགོས་རེད། འགྲན་བསྡུར་བྱེད་པའི་སྐབས་དེ་ལ་ཡ་ད་དངོས་གནས་དཀའ་ལས་ཞེ་དྲག་ཡོད་རེད་བ་ལགས་འོང་། འགྲན་བསྡུར་བྱེད་པའི་གི་ད་མཐའ་མའི་ཟླ་བ་ད་འགྲན་བསྡུར་མ་བྱས་ཀྱི་མཐའ་མའི་ཟླ་བ་འདི་ནང་ལ་ཡ་ད་ཅིག་གཅིན་སྙི་སྤང་དགོས་ཡ་བྱས། ཚྭ་སྤང་དགོས་ཡ་བྱས། ཨ་ནི་སྤྱིར་བཏང་གི་ད་ཅིག་ཀརབ་སི་རིགས་དེ་ག་པུ་ར་སྤང་དགོས་ཡ་བྱས། འདི་སྒང་ལ་ཡ་ད་ཉི་མ་མཐའ་མའི་ཉི་མ་བཞི་ཙམ་བར་ལ་ཆུ་ཡིན་ནའི་ཐིགས་པ་གཅིག་ཐིགས་པ་གཅིག་མ་བཏུང་ཡ་གི་ད་ཅིག་ཆུ་ཡིན་ནའི་པུ་ར་སྤང་དགོས་ཡ་གི་ཟེར་ན་དཔེ་ཁོ་རང་གཟུགས་པོ་ལ་ཡ་ཅིག་དཀའ་ལས་ཞེ་པོ་ཅིག་ཡོད་རེད་བ་ལགས་འོང་། ང་གི་ཐོབ་པའི་སྐབས་ལ་ཡིན་པ་ཡིན་ན་དེ་འདྲའི་གི་ཅིག་ཚོར་བ་གང་ཅིག་ཐོབ་བསམ་བསམ་འདྲ་བོ་ཅིག་མ་གཏོགས་ཅིག་གི་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་གང་སླེབས་ཀྱི་མི་འདུག་ད་ཡིན་ནའི་ཐོབ་བྱས་ནས་ཡ་སོ་སོའི་ས་ཆ་གང་ལ་ཡ་སླེབས་པའི་སྐབས་ལ་ཡ་ད་འདི་དམིགས་བསལ་གྱི་ད་ང་རང་ཚོའི་མི་ལ་ཅིག་ད་འདི་ཡུལ་མི་དེ་གས་དཔེ་འདི་འདྲའི་ལ་ཡ་ག་ཞུ་དགོས་རེད། ཅིག་དབྱིངས་ཞེ་པོ་ཅིག་ཡོད་རེད་བ་ལགས་འོང་། འདི་གས་ཅིག་ག་ཞུ་ཡུལ་མི་དེ་གས་ཅིག་ད་ལམ་ཁ་ལ་ཡ་ཅིག་སྒུག་བྱས་ཏེ་ཁ་བཏགས་རོགས་ཞུ་ཡ་ཅིག་ཚང་མས་ཀྱི་ཅིག་དེ་བྱེད་པའི་སྐབས་ལ་ཡ་ད་དངོས་གནས་ཨོ་ད་ངས་ཨོ་ཅིག་ཨོ་ཟེར་བ་བྱས་མེད་འགྲོ་བསམ་ས་འདྲ་བོ་ཞིག་ནས་ཅིག་ཚོར་བ་ཞིག་སླེབས་ཆགས་ཀྱི་འདུག་ལགས། ལགས་རེད་ལགས་རེད། དེ་རིང་ང་ཚོས་བཅར་འདྲི་ཞུ་ས་གཟུགས་སྟོབས་སྦྱོང་མཁན་བསྟན་འཛིན་འཇམ་དབྱངས་ལགས་ཡིན། བསྟན་འཛིན་འཇམ་དབྱངས་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།